རྗེ་བཀའ་དྲིན་བརྟེན་བྱས་ནས་བྱུང་ཡོད་པ་ཡིན་ཙང་ལ། ཨ་ནི་ང་རང་ཚོ་ད་དེ་རིང་འདིར་ཚོགས་འདུ་ནང་ལ་ཕེབས་མཁན་ཡིན་པ་ཡིན་ན། ཁོང་རྣམ་པ་སྙན་སེང་ཞུ་ཡ་ལ། ཅིག་སྤྱི་བཏང་གི་བོད་རང་དབང་འཐབ་རྩོད་ཀྱི་ཆེད་དུ་ལ་རང་སྲོག་བློས་བཏང་མཁན་ཧ་ལས་པ་མང་པོ། ད་སྤྱི་ཡོངས་བསམ་བློ་བཏང་བ་ཡིན་ནའི་བོད་མི་ས་ཡ་1་དང་འབུམ་2་ལྷག་ཅིག་རྐྱེན་འདས་སུ་རྒྱ་ནག་གུང་ཁྲན་གྱིས་ང་རང་ཚོ་ལུང་པ་བོད་དེ་བཙན་འཕྲོག་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མེད་པ་ཆགས་པ་དེ་ང་རང་ཚང་མས་མཁྱེན་གསལ་རེད། འདི་ནང་བཞིན་བཙན་བྱོལ་ནང་ལ་ཚུར་ཡོང་ཐུབ་མཁན་གྱི་ནང་ལ་བལྟས་པ་ཡིན་པ་ཡིན་ནའི་གི་ད་མང་པོ་ཞེ་པོ་ཅིག་རྒན་རབས་དེ་ག་དེ་ལྷག་ཡག་དེ་ཉུང་ཉུང་རེད་ཤག་ལ། ཡིན་ན་ཡང་ད་ལན་ང་ཚོ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་ཞབས་ཕྱི་ཞུ་མཁན་རང་སྲོག་བློས་བཏང་མཁན་གྱི་དཔའ་བོ་དཔའ་མོ་བོད་ཀྱི་རང་དབང་འཐབ་རྩོད་པ་དེ་གས་དེ་ཅིག་རྡ་རམ་ས་ལ་ལ་གདན་འདྲེན་ཞུ་ཐུབ་ན་བསམ་པ་བྱས་ནས། ཨ་ནི་ད་རེས་ཚོགས་འདུ་གི་ནང་ནས་ཡོང་ཁུངས་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་བོད་དམག་ཟུར་པ། ཨ་ནི་བོད་དགའ་ལྡན་ཕོ་བྲང་རང་གི་དམག་ནང་ལ་ཡོད་བཞག་པའི་གི་དམག་ནང་ལ་ཞུགས་བཞག་པའི་གི་དམག་ཆུ་བཞི་སྒང་དྲུག་ནང་ལ་ཨ་ནི་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་རང་མཉམ་དུ་ལ་དམག་དཔུང་བསྒྲིགས་ནས་གུང་ཁྲན་ལ་ཁ་གཏད་བྱེད་མཁན་ནང་ནས་ལྷག་བསྡད་པའི་གི་ཨ་ནི་ང་རང་ཚོ་དཔའ་བོ་དེ་གས་དེ་ད་རྡ་རམ་ས་ལ་ལ་ཕེབས་ཐུབ་མཁན་ནང་ནས་ཨ་ནི་དེ་ཕེབས་བསྡད་པ་ཡོད་པ་ཅིག་ཆགས་ཀྱི་ཡོད། དེ་ནང་བཞིན་གྱི་གློ་སྒྲིག་འཛུགས། གློ་སྒྲིག་འཛུགས་ནང་ལ་ཡོད་མཁན། གློ་སྒྲིག་འཛུགས་ནང་ལ་བཞུགས་བྱས་ནས་གུང་ཁྲན་ལ་ཁ་གཏད་བཀྱག་བྱས་ནས་བོད་རྩ་དོན་དོན་དག་ལ་རང་སྲོག་འབེན་ལ་བཙུགས་ནས་བྱས་རྗེས་དཔའ་བོ་དེ་གའི་དེ་ནང་ལ་གའི་སྐུ་ཚབ་ཟེར་ནས་མི་འདུག་ཁོ་རང་ཚོ་ལྷག་སྐྱོབ་ནང་ནས་གང་མང་མང་ཅིག་ད་ལན་དེ་ཕེབས་ཐུབ་པ་གི་བྱུང་བསྡད་ཡོད། ཉིན་གཅིག་རང་གི་རྒྱལ་ཁབ་ཀྱི་ཆེད་དུ་ལ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་དེའི་འོག་ལ་ཕར་ལོག་ཡག་ཡོང་པ་ཅིག་ཡོང་ཡག་གི་ཆེད་དུ་ལ་ཨ་ནི་སོ་སོའི་སྲོག་འབེན་ལ་བཙུགས་བྱས་ནས་ཨ་ནི་ཡང་དམག་སྒར་ནང་ལ་ཞབས་ཕྱི་ཞུ་བྱས་ནས་ཨ་ནི་ད་ལྟ་ང་རང་ཚོ་ནང་ལོགས་ནས་སུར་ཡ་ཅཀྲ་བཞེས་མྱོང་མཁན་དེ་འདྲས་ཡང་ཡོད་ལ། ཨ་ནི་དེའི་ནང་ལ་ཨ་ནི་དམག་ཟུར་གྱི་དབུས། དེའི་ནང་ནས་ང་རང་ཚོ་མཉམ་དུ་ལ་དུས་རྒྱུན་དུ་ནས་ད་དེ་ཁུངས་འདི་གའི་དེ་ད་བདེ་སྲུང་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་འབྲེལ་བ་ཡོད་ས་དེ་གའི་དེ་གདན་འདྲེན་ཞུས་པ་རེད། དེ་ནང་བཞིན་བདེ་སྲུང་ལས་ཁུངས་ཀྱི་ཨ་ནི་འབྲེལ་ཡོད་ཁག་ཅིག་ཡོད་རེད། འབྲེལ་ཡོད་ཁག་ཅིག་ནང་ལ་ད་ཉི་མ་ཨ་རི་ལ་ཊེ་ནིང་འགྲོ་མྱོང་མཁན་དང་། ནང་ནས་ཀྱང་ཡང་སྟོང་པ་མེད་བྱས་ནས་སྐུ་ཚབ་ཕེབས་ཏེ་ཡོད། དེ་ནས་ཅིག་གཏོང་མིན་ཙམ་གྱི་ཕྱག་རྟགས་རེ་རེ་ཅིག་ཕུལ་ཐུབ་པ་ཡོད་ན་ཚང་མ་བློ་བདེ་བོ་བྱས་ནས་ཕར་ཕེབས་ཐུབ་ཡ་ཅིག་ཡོང་ས་རེད་བསམ་ནས་དེ་རིང་ང་ཚོ་ཞོགས་ཀས་དེ་རིང་འཛོམས་དགོས་ཡ་གཙོ་བོ། ལས་ཁུངས་དང་ཐད་ཀར་འབྲེལ་བ་ཡོད་པའི་མི་སྣ་བགྲེས་སོན་རྣམ་པ་བཞུགས་སྒར་རྡ་རམ་ས་ལར་ལྷན་འཛོམས་གནང་སྐབས། གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་བཀའ་དྲིན་རྗེས་དྲན་མཚོན་ཆེད། ཆེས་མཐོའི་བོད་ཀྱི་གཟེངས་རྟགས་འབུལ་ལམ་ཞུ་རྒྱུ་དང་འབྲེལ་ངོ་སྤྲོད་སྙིང་བསྡུས་ཤིག་ཞུ་རྒྱུར། ས་དང་འདབ་མ་གཞན་མི་བྱེད་ཅེས་པ་ལྟར། སྤུར་རྒྱལ་བཙན་པོའི་དུས་ནས་གཡུལ་ངོར་དགྲ་བོ་ལས་རྣམ་པར་རྒྱལ་བའི་དཔའ་བོ་བྱས་རྗེས་ཅན་ལ། ལྟག་ལོག་གི་གོས་སོགས་བྱ་དགར་བྱིན་ནས་བསྟོད་དགོས་པ་རྣམས་ལ་བསྟོད་པ་དང་། འགག་རྩར་ཐུག་སྐབས་དགྲ་བོར་མགོ་སྒུར་བའམ་ཕྱིར་བཤོལ་བ་ལ་སོགས་པ་སྡར་མ་ཀླད་མེད་རྣམས་ལ། བ་མོའི་གཞུ་གུ་མགོ་ལ་བསྐོན་ནས་སྨད་པ་སྟེ། རྨ་མ་ཕབ་ན། དཔའ་བོ་དང་སྡར་མའི་དབྱེ་བ་མི་ཕྱེ་བས། རྒྱལ་གཅེས་དཔའ་བོ་རྣམས་ལ་བསྟོད་ཅིང་རྒྱལ་བཙོང་སྡར་མ་རྣམས་ལ་སྨད་པའི་ལམ་ལུགས། སྤུར་རྒྱལ་བཙན་པོའི་དུས་སུ་ཕྱག་བསྟར་གནང་བ་སོང་ན། བཙན་པོའི་རྒྱལ་ཁབ་ཀྱི་མངའ་ཐང་དེ་ལྟར་རྒྱས་པ་ལོས་ཡིན། བོད་ཀྱི་གཟེངས་རྟགས་ཞེས། སྤྱི་ལོ་1904ལོར་དབྱིན་ཇིས་བོད་ལ་དམག་རྒྱག་སྐབས་དབྱིན་ཇིའི་གཞུང་ནས་དམག་ནང་མཉམ་ཞུགས་བྱེད་མཁན་རྣམས་ལ་ དཔའ་བོར་ངོས་འཛིན་གནང་བའི་གཟེངས་རྟགས་དེའི་དཔེ་ལྟར། བོད་དེ་ལོ་རྒྱུས་ལྡན་པའི་རང་དབང་རྒྱལ་ཁབ་བསྙོན་མེད་ཅིག་ཡིན་པའི་བྱུང་རིམ་དྲན་གསོའི་ཆེད། བོད་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་རྒྱ་དམར་གུང་ཁྲན་ལ་གདོང་ལེན་བྱེད་མཁན་དཔའ་བོ་དང་དཔའ་མོ་རྣམ་པའི་རྒྱལ་གཅེས་ཀྱི་སེམས་ཤུགས་དང་སྙིང་སྟོབས་ལ་ཡི་རང་ཆེ་མཐོང་དང་གུས་འདུད་མཚོན་ཕྱིར། བོད་ཀྱི་གཟེངས་རྟགས་ཞེས་པ་འདི་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ནས་བོད་དང་བོད་མིའི་སྐུ་ཚབ་ཞུས་ཏེ་འབུལ་ལམ་ཞུ་རྒྱུ་ལགས་པའི་ངོ་སྤྲོད་དུ་ཐུགས་རྗེ་གནང་། བླ་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་འཕངས་པའི་ཐོག་ནས། དེ་རིང་བོད་རང་དབང་འཐབ་རྩོད་ཀྱི་ལྷན་ཚོགས་ལྷན་འཛོམས་འདིའི་ཐོག་ལ་ཕེབས་པའི་ང་རང་ཚོ་མི་རབས་རྒན་པ་མང་པོ་ཅིག་སོ་སོའི་འཐབ་རྩོད་རེད། སོ་སོའི་མི་རིགས་རེད། སོ་སོའི་རྒྱལ་ཁབ་དེ་འདྲའི་གི་ཐོག་ལ་སྐུ་ལས་བསྐྱོན་བྱས། དེ་རིང་དེ་ང་ཚོ་སྐུ་མདུན་ལ་བཅར་ཡ་རག་པ་དེ་ལ་ངས་ཐོག་མར་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་ལྔ་གི་སྐུ་ཚབ་ཞུས་བྱས། རྣམ་པ་ཚང་མ་ལོ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་གི་ལྷན་འཛོམས་འདིའི་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། གང་ལྟར་ང་རང་ཚོ་བོད་ཀྱི་ལུང་པ་དགྲ་བོ་རྒྱ་ནག་གཞུང་ནས་འཕྲོག་པ་ནས་བྱས་བྱས་ཉི་མ་དེ་རིང་གི་བར་དུ་དེའི་གི་འདུ་འཛོམས་དེ་འདྲའི་ཅིག་ཧང་སང་ཡ་གི་ཨ་ནི་གལ་ཆེན་པོ་ཅིག་དང་། ལྷག་པར་དུ་ང་རང་ཚོ་ལོ་རྒྱུས་ནང་ལོགས་ལ་དེ་རིང་གི་འདུ་འཛོམས་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་སོ་སོའི་ངོས་ནས་བརྩིས་དུས་ལ། དང་ནང་བཞིན་གཞུང་འབྲེལ་མ་པའི་ཚོགས་པ་ཆེ་ཁག་ལྔ་གི་ངོས་ནས་འདུ་འཛོམས་དེ་འདྲའི་འདི་དཔེ་མི་སྲིད་གལ་ཆེན་པོ་ཅིག་ལ་བརྩིས་བྱས། དེ་རིང་སྤྱིར་བཏང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་ལྔ་གི་ཐུན་མོང་གི་ངོས་ནས་ང་རང་ཚོའི་ངོས་ནས་རྣམ་པ་ཚོ་ལ་ཅིག་ཐུགས་རྗེ་ལེགས་འབུལ་གྱི་དཀར་གཙང་གི་མཇལ་དར་ཅིག་དང་། དེང་གི་དེའི་རྣམ་པ་ཚོ་ཕེབས་པ་དང་ང་ཚོའི་ངོས་ནས་ཆབས་ཅིག་བཅར་ཡ་འདི་གཙོ་བོ་འདི་ང་རང་ཚོ་གི་ད་ད་ལྟའི་ཆ་ལ་བོད་རྒྱལ་ཁབ་མི་རིགས་བདེན་པའི་འཐབ་རྩོད་ཀྱི་ཆེད་དུ་རྣམ་པ་ཚོ་གི་བོད་ཆག་ཅིང་ལ་བོད་ཉག་ཕྲ་བོའི་སྐབས་སུ་རྣམ་པ་ཚོ་གི་སྐུ་ལས་བསྐྱོན་བྱས་དུས་ད་ལྟ་བར་དུ་ཅིག་ང་ཚོའི་འཐབ་རྩོད་འདི་མུ་མཐུད་ཀྱི་གསོན་པོ་ལ་གནས་ཐུབ་ཡ་འདི། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་དང་། ཡང་སྒོས་སུ་ང་རང་ཚོ་མི་རིགས་རྒན་པ་རྣམ་པ་ཚོ་གི་ཅིག་སོ་སོའི་བློས་བཏང་། སོ་སོའི་བྱས་རྗེས། སོ་སོ་གི་དེ་ལ་ང་ཚོ་གི་ཆེ་མཐོང་གི་ཆེད་དུ་ང་ཚོ་དེ་རིང་དེ་མཇལ་དར་སྒྲོན་ཡ་དང་ཆབ་བཅར་ཡ་དང་ང་ཚོ་དེ་ཐུགས་རེ་བྱས་ཡ་དེ་ཆགས་དུས། ད་ནང་བཞིན་དེ་རིང་གསལ་པོ་ཞུ་ཡ་གཅིག་ལ། ད་རྣམ་པ་ཚོ་འདྲ་བོ་ཅིག་ཆ་མཚོན་པ་ན་དགུང་ལོའི་བབ་ཀྱི་རྣམ་པ་ཚོ་གི་མི་ཐོག་རྒན་པའི་ད་མང་པོ་ཅིག་ང་རང་ཚོ་གི་བོད་རྒྱལ་ཁབ་མི་རིགས་བདེན་པའི་འཐབ་རྩོད་ཀྱི་ཆེད་དུ་ཕྱག་ལས་གནང་མཁན་མང་པོ་ཅིག་ཅིག་ད་ལྟ་སྐུ་ཚེ་མ་ཟིན་པའི་སྐུ་ཚེ་འཕེན་པ་རྫོགས་ཟིན་པ་ཆགས་བསྡད་ཀྱི་རེད། ད་ནང་བཞིན་དེ་རིང་འདིར་ཕེབས་མཁན་མང་པོ་ཅིག་དགུང་ལོ་མང་ཆེ་དགུང་ལོའི་བབ་དེ་ད་གིན་སྐུ་ངོ་བཀའ་བློན་གྱིས་གསུངས་པ་ནང་བཞིན་གྱི་ཅིག་96ནས་93གྱི་བར་ལ་རྣམ་པ་མང་པོ་ཅིག་དེ་མཉམ་ཞུགས་བྱས་ཡོད་དུས་ཙམ་པ། རྣམ་པ་ཚོ་གི་སྐབས་དང་དུས་ལ་སོ་སོའི་རྒྱལ་ཁབ་རེད། མི་རིགས་རེད། བདེན་པའི་འཐབ་རྩོད་ཀྱི་ཆེད་དུ་སྐུ་ལས་བསྐྱོན་པ་འདི་ང་ཚོ་གཞོན་པ་ཚོ་གི་དུས་ནམ་ཡང་ཨ་ནི་འདི་དྲན་པ་མ་བརྗེད་པའི་ཆེད་ཀྱི་ང་ཚོས་མུ་མཐུད་ཀྱི་བྱེད་ཀྱི་ཡིན་ལབ་ཡ་དེ། ང་ཚོ་དེའི་གཞུང་འབྲེལ་མེད་པའི་ཚོགས་པ་རེད། གཞོན་སྐྱེས་ཚོ་གི་རྣམ་པ་ཚོ་གི་ཆེད་སྐུ་ལས་བསྐྱོན་པ་དེ་ལ་ང་ཚོའི་ངོས་ནས་མུ་མཐུད་ཀྱི་ཅིག་ང་རང་ཚོ་གི་འཐབ་རྩོད་འདི་ཉི་མ་ཁ་ཤས་ཀྱི་འཐབ་རྩོད་ཅིག་དང་ལོ་དང་ཟླ་བ་ཁ་ཤས་ཀྱི་འཐབ་རྩོད་མིན་དུས་ཙམ་པ། འཐབ་རྩོད་འདི་མུ་མཐུད་ཀྱི་གནས་དགོས་དུས་ཙམ་པ། ང་ཚོའི་ངོས་ནས་ད་ལྟའི་ཆ་ལ་ཅིག་སོ་སོའི་འཐབ་རྩོད་སོ་སོའི་འགན་དེ་སོ་སོས་འཁྱེར་བའི་ཐོག་ནས་ཅིག་མི་ཐོག་རྒན་པ་རྣམ་པ་ཚོ་གི་སྐུ་ལས་བསྐྱོན་ཕྱོགས་དེ་ལ་ང་ཚོའི་ངོས་ནས་མུ་མཐུད་ཀྱི་ཅིག་སོ་སོའི་གི་ཚེ་རེད། སོ་སོའི་གི་མི་ཚེ་འདིའི་ནང་ལོགས་ལ་སོ་སོའི་གི་རྒྱལ་ཁབ་དང་མི་རིགས་དང་བདེན་པའི་འཐབ་རྩོད་ཆེད་དུ་ལས་ཀ་བྱེད་ཡ་དང་། མ་འོངས་པ་ལ་རྣམ་པ་ཚོ་གིས་ང་ཚོ་ལ་དེ་ཅིག་རྩིས་སྤྲོད་རྩིས་ལེན་གནང་བ་ནང་བཞིན་གྱི་ང་ཚོའི་མི་རབས་གཞོན་པ་ཚོ་ལ་ང་ཚོས་འདུག་སེ་བྱེད་ཀྱི་ཡིན་ལབ་དེ། དེ་རིང་རྣམ་པ་ཚོ་གི་སྐུ་མདུན་ལ་ང་ཚོ་གི་དེ་ཞུ་ཡ་དེ་ཆགས་བསྡད་ཡོད། རྒྱ་ནག་གཞུང་གི་ཡིན་ཙིག་གི་རྒྱལ་སྤྱི་རེད། འཛམ་བུ་གླིང་ང་ཡིན་ཙིག་གི་ད་ང་ཚོའི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་དང་ག་གང་ཅི་ཐད་ནས་ད་གང་གི་ཐད་ནས་ན་ང་ཚོ་ཐོབ་ཐང་ཡོད་ཟེར་གི་རེད། ཡིན་ན་ཡང་ང་ཚོ་ལག་བསྟར་ཧམ་ནི་ད་ང་ཚོ་བོད་ནས་ཡོང་ནི་ཟིག་གི་ཧ་གོ་གི་རེད། ང་ཚོ་ཐོབ་ཐང་ཡོད་མ་རེད། ཆོས་དད་རང་དབང་ཡོད་མ་རེད། འགྲོ་བ་མིའི་ཐོབ་ཐང་ཡོད། འཇོན་ནུས་རང་དབང་ཡོད་མ་རེད། དེ་མ་དེ་ད་ང་ཚོ་ཞིག་གི་དམ་དྲག་ཧ་ལས་པ་གི་འདི་མོ་གནད་འགག་ཟེར་ཐུག་འདུག་དེ་ད་རྒྱ་ནག་གཞུང་གི་ཡིན་ཙིག་གི་ཁུར་ཆེ་ཡིན་ཙིག་གི་དྲ་རྒྱ་གི་ཕྱོགས་ལ་ཡིན་ཙིག་གི་དེ་མོ་ཡིན་ཙིག་གི་སྒྲུང་གཏམ་དཔེ་མང་པོ་སྤེལ་གི་འདུག་འཛམ་བུ་གླིང་ང་། དེ་ང་ཚོ་ལ་དངོས་གནས་ཡིན་ཙིག་གི་ཐབས་ཤེས་འདྲ་དེ་ནི་ད་བོད་ནང་གི་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་དང་ཁོང་རང་གི་དགོངས་པ་དང་ང་ཚོ་མང་གཙོ་ཀ་བ་གསུམ་དང་ང་ཚོ་བོད་གཞུང་ཟེར་གྱི་ཟིག་དང་སེ་འབྲས་དགེ་གསུམ་ཟེར་འདི་མོ་བོད་ནང་ཕྱི་ནང་ལོགས་ན་ད་ཕྱི་ལོགས་ན་ཡོད་རྒྱུ་འདི་མོ་ཡག་པོ་ཟིག་ཆགས་འདུག་གོ་ནོ་ཁོ་ཚོས་མང་པོ་ཟིག་ཧ་གོ་གི་ཡོད་མ་རེད། དེ་མི་ཚད་གི་ད་ལྟ་ང་ཚོ་བོད་གི་ཆུང་ཆུང་དཔེ་རིགས་བཞིན་ད་ད་ཚོ་ལོ་གཉིས་གསུམ་ཟིག་ད་རྒྱ་ནག་གཞུང་གི་ཡིན་ཙིག་གི་ད་ཕྱི་ཉིན་ཁོ་རང་ད་དེ་ དེ་མིན་ཡིན་ཙི་གི་ད་རྒྱ་ནག་གི་སློབ་གསོ་མང་པོ་ཟིག་ཁྲིད་ནི་དེ་སྤེལ་ནི་དེ་ར་ང་ཚོ་བོད་དང་ཕ་མ་གི་སློབ་གསོ་དང་བོད་མི་རིགས་ཀྱི་སྐད་ཡིག་རིག་གཞུང་ལ་ཡིན་ཙི་གི་དེ་མིན་ཐག་རིང་ག་ཅིག་ནི་དེ་ར་ང་ཚོ་རིག་གཞུང་དེ་མེད་པར་བཟོ་གི་ཡོད་རེད། དེ་དུས་ད་ང་ཚོ་དེའི་ཕྱོགས་ནས་ཡིན་ཙི་གི་དྲ་རྒྱ་གི་ཕྱོགས་ནས་དེ་ཐབས་ཤེས་ཅིག་འཐེན་ནི་དེ་ར་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་རྒྱལ་བ་རིན་པོ་ཆེ་གི་འདི་མི་དེབ་མང་པོ་ཟིག་ཁོང་རིག་གི་ལམ་སྟོན་གནང་ཡི་ཁོང་རིག་གི་གསུང་འདི་མི་མང་པོ་ཟིག་ཡོད་ནི་རེད། དེ་དང་ང་ཚོ་བཙན་བྱོལ་ནང་གི་ཡིན་ཙི་གི་གནས་སྟངས་དེ་བོད་ནང་གི་ཕྱི་ལོགས་གི་ཧ་ཟིག་གོ་ཡིན་ན་ཞིག་གི་ང་ཚོ་ལ་དེ་ཟིག་ཅིག་ཁོ་ཚོ་ལ་ཡང་སེམས་ཤུགས་དང་ཡང་སྙིང་སྟོབས་འཕར་ཡ་ཟིག་ཡོད་རྒྱུ་རེད་བསམ་གི། ཁོང་རིག་མཇལ་ཐུབ་བཞག་ནི་རེད། མཇལ་ཐུབ་འདི་ཞིག་གི་སྐལ་བ་ཡག་པོ་རེད་བསམ་གི། ང་ཚོ་བོད་ནང་དེ་མོ་ག་ཚོད་བོད་མི་མང་ཚོགས་བོད་ནང་ན་ཡོད་རེད། ཁོ་ཚོ་མཇལ་ཐུབ་གི་ཡོད་མ་རེད། ད་ལྟ་བཙོན་ཁང་ན་ག་ཚོད་འགོར་གི་ཡོད་རེད། མདོ་དབུས་ཁམས་གསུམ་གི་ག་ཚོད་མྱོང་གི་ཡོད་རེད། ང་ཚོ་བོད་སྤྱི་བའི་རྩ་དོན་གི་ཆེད་དུ་སངས་རྒྱས་བསྟན་པ་གི་ཆེད་དུ་ཡིན་ཙི་གི་སོ་སོ་རང་ལུས་མེ་རག་དང་སོ་སོ་ཅིག་ག་སོ་སོ་ལུས་ནས་ཡིན་ཙི་གི་བོད་མི་རིགས་ཀྱི་རྩ་དོན་གི་ཆེད་དུ་ཡར་སྦྱིན་པ་བཏང་བཞག་ཡོད་རེད། ད་ང་ཚོ་འདི་འདྲ་ནས་འདི་མོ་མཇལ་ཐུབ་ནོ་ཞིག་གི་སྐལ་བ་ཡག་པོ་དང་ཞིག་གི་བསོད་བདེ་ཆེན་པོ་རེད་བསམ་གི་ཡོད། དེ་དེ་ཞིག་གི་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་ང་ཚོ་ཡིན་ཙི་གི་ཞིག་གི་ཤུགས་རྒྱག་རྒྱུ་དང་ཞིག་གི་གལ་ཆེན་པོ་རེད་བསམ་གི་ཡོད། དེ་ནས་རྒྱལ་བ་རིན་པོ་ཆེ་མཇལ་ནོ་ཞིག་གི་ང་རང་གི་བསོད་བདེ་ཆེན་པོ་རེད་བསམ་གི་ཡོད། དེ་ཡིན། ངའི་མིང་ཟླ་བ་ཡིན། ཨ་ནི་རྒྱ་གར་ལ་ནི་ང་དང་པོ་གཞུང་ཞབས་སྒྲ་སློབ་གསོའི་གི་ཨ་ནི་བཟོ་གྲྭའི་རུམ་བཏེག་རྡོ་རིང་སྒོ་རྩ་དང་ཚོང་ལས་གཅིག་ལྕོགས་བྱས་ཡིན། དེ་ནས་ཨ་ནི་དམག་སྒར་ཨང་22ལ་བསྡད་ཡིན། བོད་ནས་ཡིན་དུས་ང་ཆུ་བཞི་སྒང་དྲུག་ནང་ཁྱུག་ཙམ་བསྡད་གོ་སྐབས་རག་སོང་། དེ་ང་ལྷོ་ཁ་ལ་ཡ་ཡིན། ང་ཁོངས་གཏོགས་རེད་དེ་བྱས་ན་ཡི་རང་ཀུན་དགའ་བསམ་གཏན་ཁོངས་ལ་ཡ་བསྡད་ཡིན། སྐྱིད་ནང་ལ་ཡ། ཅི་ཞིག་ང་འགྲོ་མཁན་སྔོན་མ་དང་པོ་དེ་ཡིན། ང་ཇག་དཔོན་ཡིན། ཇག་དཔོན་བྱས། ཨ་ནི་དམག་རྒྱག་རྒྱག་ཤོག་བྱས། ང་ཇག་དཔོན་གྱི་ལས་ཀ་ཡག་པོ་བྱས་བྱས་ང་དེ་དཔའ་བོའི་གཟེངས་རྟགས་རག་མྱོང་། དེ་ནས་ཨ་ནི་དམག་སྒར་གངས་རིའི་དཀྱིལ་དམག་རྒྱག་ཡས་ཞུ་བ་རེད། དེ་སེ་ཆེན་གྱི་ལས་བྱ་དེ་ལ་ཡང་ང་རྒྱ་གར་གྱི་ཆེས་མཐོའི་གཟེངས་རྟགས་ཤོ་ཝར་ཤ་ཀྲ་གཟེངས་རྟགས་རག་མྱོང་། ང་གཟེངས་རྟགས་རྒྱ་གར་གྱི་གཟེངས་རྟགས་གསུམ་རག་མྱོང་ཡོད་ཅིག་ཡིན། ང་ཚོ་ད་ལྟ་རྒྱ་ནག་གཞུང་གིས་ད་བོད་ཀྱི་སྐད་ཡིག་དེ་ད་ཉམས་ཆག་འགྲོ་ཡག་གི་ད་ལྟ་ཕྱི་ཟླ་7པའི་ནང་ལོགས་ལ་ཁྲིམས་དེ་ལག་ལེན་བསྟར་ནས་དེ་འདྲ་བྱས་ཡ་རེད་འདུག་དེ་འདྲ་བྱས་འོང་དུས་ད་སྐད་ཡིག་དངོས་གནས་རྒྱ་ནག་གི་རྒྱ་ཡིག་དེ་གཙོ་བོ་བྱས་ནས་ད་འགྲོ་དགོས་ཡ་དེ་འདྲ་བྱས་རེད། ད་ཧ་ཅང་ཁག་དཀའ་ལས་ཁག་པོ་དང་ཛ་དྲག་དེ་འདྲ་ཅིག་རེད། ཉེ་ཆར་ང་ཚོ་ཆབ་སྲིད་བཙོན་པ་གི་ཡང་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་ཕུལ་དུས་དེ་གི་ཨ་ནི་ཡ་ཅིག་ཞུ་ཡག་གི་ལན་དེ་ལ་ཡ་ད་བོད་ཀྱི་སྐད་ཡིག་དེ་དེ་ཧ་ཅང་གི་དེ་ནི་རྩ་ཆེན་པོ་རེད། དེ་སྲུང་སྐྱོབ་བྱེད་དགོས་རེད་ཟེར་ནས་ཤོག་ལེབ་གསུམ་འདྲ་བོ་ཅིག་འདུག་དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་བོད་མི་ཡོངས་སུ་རྫོགས་པ་གི་དེ་ནི་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཡ་ད་བོད་ཡིག་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་ད་སྦྱང་དགོས་ཀྱི་འདུག་བོད་ཀྱི་རིག་གཞུང་དང་དེ་གི་དེ་བས་སྦྱང་དགོས་ཀྱི་འདུག་དེ་ནས་ཨ་ནི་ད་ང་ཚོ་ལ་སྟོབས་ཤུགས་ཡོད་ན་མེད་ན་དེ་མཐུན་ལམ་རྡོག་རྩ་གཅིག་སྒྲིལ་རེད། དེ་འདྲ་ཡིན་དུས་ཚང་མ་གི་ད་རྡོག་རྩ་གཅིག་སྒྲིལ་དེ་གལ་ཆེ་ཤོས་ནས་ཆེ་ཤོས་བརྩི་དགོས་ཀྱི་འདུག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེའི་ཐོག་ལ་ཡ་དེ་ནས་ངས་ད་རེས་སྙིང་ཐག་པ་ནས་ང་མདོ་དབུས་ཁམས་གསུམ་ཆོས་བརྒྱུད་ལྔ་ཡིན་ན་འདྲ་ད་ཚང་མ་དེ་ལ་ཨ་ནི་སྙིང་ཐག་པ་ནས་ཨ་ནི་འབོད་སྐུལ་དང་ཨ་ནི་རེ་བ་ཞུ་གི་ཡོད། ད་ང་ཚོ་དངོས་གནས་ཅིག་སྤྱི་འཐུས་ལྷན་ཚོགས་སླར་ཡང་གསར་བ་ཨ་ནི་བཀའ་ཤག་ད་ག་རེ་ཨ་ནི་ཡང་བསྐྱར་ད་འགོ་བཙུགས་ཡག་དེ་ཡིན་དགོས་དེ་གི་ད་དེ་ནང་ལོགས་ལ་དངོས་གནས་ཡག་པོ་ཅིག་ཆགས་ཡག་གི་རེ་བ་ཧ་ཅང་ཆེན་པོ། ད་འདས་པའི་ང་ཚོ་དཀའ་ངལ་དེ་ཕྲན་བུ་དེ་ཕར་གཡུགས་ནས་དེ་ནི་ཡག་པོ་ཞིག་ཅིག་ཆགས་ཡག་གི་དེ་ནི་རེ་བ་དང་འབོད་སྐུལ་ཞུ་གི་ཡིན།